ཟླ་བ་འདིའི་ཚེས་21་དང་22་བཅས་ཉིན་གྲངས་གཉིས་ཀྱི་རིང་དབུས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བོད་ཀྱི་སྲོལ་རྒྱུན་བཟོ་རིག་སྒྱུ་རྩལ་གོང་འཕེལ་དང་། བོད་མི་སྒྱུ་རྩལ་བ་ཚོར་གར་སྟེགས་ཤིག་བསྐྲུན་རྒྱུའི་དམིགས་ཡུལ་གཞི་རྩར་བཟུང་ནས། བཟོ་རིག་སྒྱུ་རྩལ་འགྲེམས་སྟོན་ཐེངས་དང་པོ་དེ་བཞིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཚོགས་གནང་སོང་བ་དང་། སྐབས་དེར་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྲོད་བཟོ་རིག་སྒྱུ་རྩལ་སློབ་གཉེར་ལྟེ་གནས་ཁང་དང་། བཟོ་རིག་སྒྱུ་རྩལ་བ་བཅས་ཁྱོན་ཚོགས་སྒེར་ཁག་18་ལྷག་གིས་མཉམ་ཞུགས་གནང་ཡོད་པ་རེད་འདུག། དེ་རིང་འདི་ང་ཚོ་གི་ཐེངས་མ་དང་པོ་འདྲ་ཆགས་ཀྱི་ཡོད། ད་དེའི་ལས་དང་པོ་ང་ཚོ་གཙོ་བོ་གོ་སྒྲིག་ཞུས་པའི་སྐབས་ལ་སྔོན་མ་ང་ཚོ་གི་ཆོས་རིག་ལས་ཁུངས་ཀྱིས་ད་2022་ལོ་ལ་ད་བོད་པའི་གི་རིག་གཞུང་དང་འབྲེལ་བའི་ཐོག་ལ་ད་གནས་སྟངས་ཞིབ་འཇུག་ཅིག་བྱས་ཡོད་རེད། ད་དེའི་ནང་ལོགས་ལ་གཙོ་བོ་ག་རེ་འཁོད་ཡོད་ལབ་ཟེར་ན། ང་རང་ཚོ་བོད་པའི་གི་བཟོ་རིག་ལྷག་པར་དུ་བཟོ་རིག་འདི་ད་མང་པོ་སྲོལ་རྒྱུན་གྱི་དང་དེ་འདྲས་ཀྱི་བཟོ་རིག་མང་པོ་ཅིག་ད་ཉམས་འགྲོ་གི་འདུག་ད་དེ་འདྲས་ཀྱི་ཡིན་དུས་ཙམ་པ་ཁོང་ཚོ་ལ་ད་ང་ཚོ་གི་ཅིག་རོགས་དངུལ་གྱི་མཐུན་འགྱུར་ཙམ་མ་ཡིན་པ། ད་ཁོ་རང་ཚོའི་གི་བཟོ་རིག་བཏོན་བཞག་པ་དེ་ལས་ཡང་ཅིག་ང་ཚོའི་ངོས་ནས་ཅིག་སྡིངས་ཆ་བསྐྲུན་ཐུབ་ཡ་ཅིག་ཁོ་རང་ཚོས་མར་བཟོས་བཞག་པ་དེ་ཚོ་མར་འགྲེམས་སྟོན་བྱེད་ཡ་དང་མི་མང་ལ་ད་ཁྱབ་བསྒྲགས་བྱེད་ཡ་དེ་འདྲས་ཀྱི་སྡིངས་ཆ་ཞིག་བསྐྲུན་ཡ་གི་དེ་འདྲས་ཅིག་བྱེད་ཐུབ་ཡ་གི་ང་ཚོ་གི་དེ་འདྲས་ཉམས་ཞིབ་བྱས་པའི་བརྒྱུད་པའི་ནང་ལོགས་དེ་འདྲས་ཅིག་ང་ཚོ་ལ་ཡོད་ན་ཡག་པོ་ཡོད་པའི་དེ་འདྲས་བསམ་ཚུལ་མང་པོ་བྱུང་རེད། དེ་བྱས་པའི་ཐོག་ནས་ང་ཚོ་འདུག་སེ་གོ་སྒྲིག་ཞུས་རེད། གཞི་རྩའི་ཐེངས་འདིའི་འགྲེམས་སྟོན་གྱི་བརྗོད་གཞི་དེ་ནི་བོད་ཀྱི་རིག་གནས་ཆེ་བ་ལྔ་ཡི་ཡ་གྱལ་བཟོ་རིག་པའི་ཁོངས་སུ་གཏོགས་པ་ཤ་སྟག་ཡིན་པ་དང་། མ་འོངས་པར་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་གཞན་ཁག་གི་ཐད་ལོ་ལྟར་དེ་ལྟ་བུའི་འགྲེམས་སྟོན་གོ་སྒྲིག་གནང་རྒྱུ་ཡིན་པ་འགྲེལ་བརྗོད་གནང་གི་འདུག།